ཚུལ་དུ་བྱས་ནས་དེ་ནི་བླ་མ་ལ་བསྟེན་དགོས་ཀྱི་རེད་བསམ་ར། བླ་མ་བསྟེན་དགོས་པས་ན་མདོ་སྡོང་པོ་བཀོད་པ་ལ་སོགས་པའི་གི་མདོ་ལས་དེ་ནི་ད་གིན་གོང་ནས་གསུངས་བཞག་རྒྱུ་ཞིག་དེ་སོགས་གསུངས་པ་ཡིན་ཏེ། བླ་མ་ཤིན་ཏུ་བསྲུངས་པའི་མཛངས་པ་དང་། དཀའ་ཆེན་དག་ལ་མི་ཁྲོ་རྟ་མཆོག་བཞིན། གྲུ་ལྟར་འགྲོ་མང་གནས་ལ་ཤོར་བ་སྤང་། ཟམ་པ་ལྟ་བུ་བཟང་ངན་ཐམས་ཅད་ཐེག་དེ་ནི་བཟོ་སྟེགས་བཞིན་དུ་ཚ་གྲང་གང་མྱོང་བཟོད། བཀའ་བཞིན་ཉན་པ་བྲན་ཁོལ་ལྟ་བུ་དང་། ང་རྒྱལ་སྤངས་པའི་ཕྱག་དར་ལྟ་བུ་དང་། དྲེགས་པ་སྤངས་པའི་ཁྱུ་མཆོག་རྭ་ཅན་ལྟ་སྟེ། དེ་ནི་བླ་མ་བསྟེན་ཞེས་སྡེ་སྣོད་དག་ལས་གསུངས་གསུངས་ཏེ། ད་སངས་རྒྱས་ཤཱཀྱ་ཐུབ་པའི་མདོ་སྡེ་གི་སྡེ་སྣོད་ཐམས་ཅད་ལ་ག་འདྲའི་གསུངས་བཞག་པ་ཐམས་ཅད་ཀྱི་སྟེང་དུ་ཚུར་བསྡུ་རུབ་བྱས་ནས། དེ་ནི་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་ཡོན་ཏན་མཛོད་ཀྱི་སྐབས་སུ་བསྡུས་བཞག་པའི་ཚིག་རེད། དེ་སོགས་ཐམས་ཅད་བསྟན་ཏེ་དཔལ་སྤྲུལ་རིན་པོ་ཆེས་འདི་ལ་གསལ་བཤད་བྱེད་དགོས་ཀྱི་ཅིང་། འོ་དེ་ལྟ་བུ་ཅན་གྱི་ཡིན་དུས་བླ་མ་བསྟེན་ཚུལ་ཟེར་བ་དེ་དེ་འདྲའི་བྱས་ནས་བསྟེན་དགོས་ཀྱི་རེད་གསུངས་རེད། ཞེས་སོ། དེ་ནས་ཞབས་ཏོག་རྣམ་པ་གསུམ་གྱི་སྒོ་ནས་མཉེས་པར་བྱ་བ་ཡང་གསུངས་ཏེ། ད་བླ་མ་སྒྲུབ་པ་བྱེད་པའི་གི་ཞབས་ཏོག་དང་མཆོད་པ་ཟེར་དགོས་ཀྱི་ཅིང་འོ་དེ་རེད། གསུམ་གྱི་སྒོ་ནས་བླ་མ་བསྟེན་དགོས་ཀྱི་རེད་གསུངས་ཏེ། ད་རབ་མཉེས་ཆེ་ཤོས་དུ་ད་མཉེས་པ་དང་དགའ་བ་ཟེར་དགོས་རེད་གོ། བླ་མ། རབ་ལ་སྒྲུབ་པའི་གི་མཆོད་པ་ཞེས་བྱ། འབྲིང་ལུས་ངག་ཞབས་ཏོག་གི་མཆོད་པ་དང་། ཐ་མ་ཟང་ཟིང་ནོར་གྱི་མཆོད་པ་ཟེར་གྱི་ཡོད་རེད། ད་བླ་མ་ངོ་མ་ཚད་ལྡན་ཅིག་ཡིན་ན་ཐུགས་དགྱེས་ཤོས་ག་རེ་ཡིན་དགོས་ཟེར་ན། སྒྲུབ་པ་ལག་ལེན་ཞིག་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་བསྡད་མཁན་དེ་ལ་ཐུགས་དགྱེས་ཤོས་ཅན་ཅིག་ཡིན་གཅིག་མིན་གཅིག་ཡིན་དགོས་ཀྱི་རེད། དེ་ལ་ཐུགས་མི་དགྱེས་མཁན་དེ་འདུག་ན་ཁོ་བླ་མ་ཚད་ལྡན་མ་རེད་དེ། བླ་མ་རྫུན་མ་ཡིན་པ་དང་བླ་མ་ཡང་དག་ཡིན་པ་དེའི་ཐོག་ལ་ཐག་གཅོད་ཞིག་ཆོག་གི་ཡོད་རེད་དེ། ཐུགས་དགྱེས་གཞིར་གྱུར་པའི་མཆོད་པ་ཕུལ་དུས་འདི་གསུམ་པོ་ག་རེ་གཙོ་བོ་བྱེད་ཀྱི་འདུག་དེ་ལ་ལྟོས་དང་བླ་མ་རང་བཟང་ངན་ར་འདྲ་དེ་ལ་བྱེད་འགྲོ་རྒྱུ་ཅིག་བརྒྱ་ཆ་100་རེད། རབ་ཏུ་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་མཁན་ཉམས་ལེན་བྱེད་བསྡད་མཁན་དེ་ཁོང་གི་ཐུགས་དགྱེས་ཤོས་ཅིག་དང་ཁོང་གི་འདུན་པ་དམིགས་ཡུལ་ཆེ་ཤོས་གཙོ་བོ་དེ་དེ་རེད་འདུག་ན། དེ་བླ་མ་ཚད་ལྡན་རབ་ཏུ་གྱུར་པའི་བླ་མ་ཡིན་པའི་རྟགས་རེད། འབྲིང་དུ་ལ་དེ་ནི་དེ་ལྟ་མ་ཡིན་པ་ཅན་དེ་ང་ལ་རྒྱུ་རྫས་དཔལ་འབྱོར་འདྲ་ཆེན་པོ་ཅིག་ཟ་རྒྱུ་འཐུང་རྒྱུ། ཐོབ་དང་གོ་ས་ང་ལ་བྱིན་མཁན། དེ་ནང་གི་རྒྱུ་རྫས་དཔལ་འབྱོར་ཐམས་ཅད་ང་ལ་སྤུངས་མཁན། ང་ལ་བྱིན་བསྡད་མཁན། དེ་ལ་ཐུགས་དགྱེས་ཤོས་བྱེད་མཁན་འདུག་ན་བླ་མ་རྫུན་མ་ཡིན་པའི་རྟགས་ངོ་མ་དེ་རེད་ད། བླ་མ་རབ་ཏུ་གྱུར་པ་ཐམས་ཅད་དེ་གི་ཐུགས་མི་དགྱེས་པ། ཐུགས་དགྱེས་པ་གསུམ་གྱི་ནང་ནས་ཐུགས་དགྱེས་ཆུང་ཤོས་འདྲ་པོ་དེ་ཟང་ཟིང་ནོར་རེད། ནོར་དེ་ཡོད་ཀྱང་ཆོག་ཀྱང་མེད་ཀྱང་ཆོག་བསྡད་མཁན་ཅིག་གི་བླ་མ་ཅིག་དགོས་ཀྱི་ཡོད་རེད། འོ་མེད་དུ་མི་རུང་མཁན་གྱི་བསྡད་མི་ཐུབ་མཁན་གྱི་བླ་མ་ཅིག་འདུག་བླ་མ་ཚད་ལྡན་མ་རེད། འོ་བླ་མ་རབ་མ་རེད། འོ་དེ་ལྟ་བུའི་སྒོ་ནས་བླ་མ་རང་འདྲའི་ཐག་སོང་ཟེར་བ་དེ་དེའི་མགོ་འགྲོ་གི་རེད། ད་དེ་རིང་ཁ་སང་བླ་མ་ཐ་མལ་པ་དེ་སོགས་ཐམས་ཅད་ཐུགས་སུ་ཟང་ཟིང་ནོར་གྱི་མཆོད་པ་འདྲ་པོ་ཅིག་ཕུལ་སོང་ན་ཁོ་དགའ་ཤོས་དེ་ལ་བྱེད། སྒྲུབ་པ་ཚད་ལྡན་ཞིག་ལྡན་མཁན་ཐམས་ཅད་ལ་ཁོ་དགའ་རྒྱུ་ཐུགས་དགྱེས་རྒྱུ་དེ་ཕེ་རེ་དགའ་དེ་ཕྱི་བལྟས་ཡང་མི་དགོས་ཚུལ་བྱས་ནས་བརྙས་བཅོས་བྱས་དམའ་འབེབས་རྡོག་རྫིས་གཏོང་བསྡད་མཁན་དེ་འདྲ་ནི་མི་འདུག་ན་དེ་བླ་མ་རྩ་ནས་མ་རེད་ད། འོ་དེ་བླ་རྫུན་རེད་དེ། དེ་ཡིན་པའི་རྒྱུ་མཚན་དུ་སངས་རྒྱས་ཀྱི་མདོ་སྡེ་དག་ལས་རབ་སྒྲུབ་པའི་མཆོད་པ་གསུངས་འདུག་གང་ངོ་མ་ཚད་དང་ལྡན་པའི་བླ་མ་ཐམས་ཅད་ཐུགས་དགྱེས་ཤོས་ཀྱི་མཆོད་སྤྲིན་གཙོ། སྒྲུབ་པའི་མཆོད་པ་ཡིན་གསུངས་པ་འོ་དེ་རེད། སྦྱིན་པ་ཀུན་གྱི་འབྱུང་གནས་ནི། དམ་པའི་ཆོས་ཀྱི་སྦྱིན་པ་དེ་མཆོག་ཡིན་ཟེར་བ་ཅིག་འདུག་འོ་དེ་དང་གཅིག་པ་རེད། རབ་སྒྲུབ་པ་ཞིག་ལྡན་གྱི། དམ་པའི་ཆོས་ལུས་ཀྱི་སྒོ་ནས་ཆོས་སྒྲུབ་པ། ངག་གི་སྒོ་ནས་ཆོས་ལ་གང་བྱུང་བྱེད་མཁན། སེམས་ཀྱི་སྒོ་ནས་ཆོས་ལ་སྦྱོང་བརྡར་གང་བྱུང་བྱེད་ལྡན་གྱི། གོམས་པ་ཡོངས་སུ་བསླབ་ལྡན་མཁན་དེ་ལ་དེ་འདྲའི་བྱེད་མཁན་ཅིག་འདུག་ན། ད་སངས་རྒྱས་ཐམས་ཅད་ཐུགས་དགྱེས་ཤོས་དེ་ཡིན་དུས་རབ་སྒྲུབ་པའི་མཆོད་པ་དེ་རེད་གསུངས་རེད། ད་ང་རང་ཚོ་གི་སངས་རྒྱས་ཚད་ལྡན་དང་བླ་མ་ཚད་ལྡན་ཐམས་ཅད་དགྱེས་པ་བྱེད་པའི་མཆོད་སྤྲིན་བྱེད་དགོས་བསམ་ན། རང་གི་གང་ཐུབ་ཐུབ་ཀྱི་བཟླས་བརྗོད་བྱེད། ངག་གི་ལྷོ་བཟླས་བརྗོད་བྱེད། ལུས་ཀྱི་སྤྱོད་ལམ་གྱི་ཐོག་ནས་དམ་པའི་ཆོས་ཕྱོགས་ཀྱི་ཁྲིམས་ཐོག་ལ་འགྲོ་གང་ཐུབ་བྱེད། སེམས་ཀྱི་སྒོ་ནས་དམ་པའི་ཆོས་སྒོམ་སྒྲུབ་ལ་བརྩོན་གང་ཐུབ་བྱེད་རྒྱུ་ཅན། འོ་ད་དེ་སངས་རྒྱས་ཐམས་ཅད་དང་ངོ་མ་མཆོད་ཡུལ་རབ་ཏུ་གྱུར་པའི་གི་བླ་མ་དམ་པ་རྣམས་དང་། བླ་མ་དགེ་བའི་བཤེས་གཉེན་དམ་པ་རྣམས་དང་། སངས་རྒྱས་དམ་པ་རྣམས་དང་། བྱང་ཆུབ་སེམས་དཔའ་དམ་པ་ཐམས་ཅད་ད་མཆོག་ཏུ་གྱུར་པའང་གི་མཆོད་པ་དེ་རེད་གསུངས་རེད་ཞེས་བྱ་སྟེ། བླ་མས་ཇི་ལྟར་བསྟན་པའི་ཆོས་ཐམས་ཅད་དཀའ་སྤྱད་དང་སྙིང་རུས་ཀྱི་སྒོ་ནས་དེ་ནི་ཉམས་སུ་ལེན་མཁན་དེ་རེད་གསུངས་རེད། ནས་ལེན་པ་ཡིན། སྒྲུབ་པའི་མཆོད་པ་དེ་རེད། འབྲིང་ལུས་ངག་ཞབས་ཏོག་གི་མཆོད་པ་གསུངས་འདུག་ད་མཆོད་པ་ཐུགས་དགྱེས་ཆེ་ཤོས་དེ་སྒྲུབ་པ་རེད་བ། སྒྲུབ་པ་ཆོས་ཉམས་ལེན་དེ། དེ་ཐུགས་དགྱེས་རྒྱུ་འབྲིང་ཤོས་འདྲ་པོ་འབྲིང་པོ་དེ། དེ་རང་གི་ལུས་དང་ངག་དང་ཡིད་གསུམ་གྱི་སྒོ་ནས་ད་གཡོག་པོ་ལྟ་བུ་ཕྱག་དར་ལྟ་བུ་གཡོག་པོ་གཡོག་མོ་བྱས་ནས། ལུས་ངག་ཡིད་གསུམ་གྱི་སྒོ་ནས་བླ་མའི་གི་ད་ཞབས་ཏོག་སྒྲུབ་རྒྱུ་ཅན་དེ། ཞབས་ཕྱི་བྱེད་རྒྱུ་ཅན་གྱི་འོ་དེ་རེད་གསུངས་རེད། ཞབས་ཕྱི་གི་ལས་རྒྱུག་རྒྱུ་ཅན་གྱི། ལུས་ཀྱི་སྒོ་ནས་ལས་ཞབས་ཕྱི་བྱེད་ཐུབ་ཀྱི་འདུག་ན་འདྲ། ངག་གི་སྒོ་ནས་ཞབས་ཕྱི་རྒྱུག་ཐུབ་ཀྱི་འདུག་ན་འདྲ། སེམས་ཀྱི་སྒོ་ནས་ཡིན་དང་ཡིན་རེད། དེ་གསུམ་གྱི་ཞབས་ཕྱི་རྒྱུག་ཐུབ་རྒྱུ་ཅན་དེ་ལ། དེ་སངས་རྒྱས་ཐམས་ཅད་དགྱེས་པར་བྱེད་པའི་གི་མཆོད་སྤྲིན་གཉིས་པ་དེ་རེད་གསུངས་པ་རེད། རང་གི་ལུས་དང་ངག་ཡིད་གསུམ་དེ། ལུས་ངག་ཡིད་གསུམ་དེ་བླ་མའི་གི་བྲན་དུ་བཀོལ་ནས་ཞབས་ཕྱི་བྱས་པ་དེ་ཡིན་གསུངས་རེད། དེ་ནས་ཐ་མ་རེད། ཐ་མ་ཟང་ཟིང་ནོར་གྱི་མཆོད་པ་ཟེར་དེ་འདྲའི་ཞབས་ཏོག་བྱེད་ཐུབ་ཀྱི་མེད་པ། སྒྲུབ་པ་ཉམས་ལེན་བྱེད་ཐུབ་ཀྱི་མི་འདུག་དེ་ཐ་མ། ད་རྒྱུ་རྫས་དཔལ་འབྱོར་འདྲ་ཕྲན་བུ་ཡོད་པ་ཅིག་ཐོབ་པ་ཅིག་དེ་འདྲ་ཡིན་ན་དེ་ནི་བླ་མའི་དོན་དུ་གཏོང་རྒྱུ་ཅན་དུ་གཅིག་བྱས། བླ་མའི་སྐུ་གསུང་བླ་མ་གཅིག་པོ་གཅིག་མ་རེད། སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་རྟེན་བཞེངས་ཚུལ་བསྟན་པ་ཡི་ལ་སོགས་པ་གི་རྟེན་བརྟེན་པའི་གི་དེ་ནི་ལྷ་ཁང་བཞེངས་ཚུལ་འདྲ་བྱས་པ་ལ་སོགས་པ་དང་མཆོད་གཞི་བྱས་པ་མདོར་ན་དམ་པའི་ཆོས་ཀྱི་རྩ་དོན་དུ་རྩ་བར་བཙུགས་བསྡད་ཀྱི་དམ་པའི་ཆོས་ཕྱོགས་ལ་གཏོང་འདོད་མཁན་གྱི་དེ་སོགས་ཐམས་ཅད་ད་ཐུགས་རྗེ་འབུལ་བའི་གི་མཆོད་སྤྲིན་གྱི་གསུམ་གྱི་ནང་ནས་ཐ་མ་འདྲ་པོ་ཐུགས་རྗེ་ཆུང་ཤོས་དེ་རེད་གསུངས་པ་རེད། ད་འདི་ཐུགས་རྗེ་ཆེ་ཤོས་རེད་འདུག་ན་ཁོ་བླ་རྫུན་ཡིན་པའི་རྟགས་རེད། སྒྲུབ་པ་ཉམས་ལེན་བྱེད་མཁན་ལ་མི་དགའ་མཁན་ཅིག་འདུག་ན་ཁོ་བླ་མ་མིན་པའི་རྟགས་འོ་དེ་རེད། དེ་ནས་ཐ་མ་ཟང་ཟིང་གི་ནི་འབུལ་བ་རྒྱུ་རྫས་ལོངས་སྤྱོད་ལ་སོགས་པའི་གི་གཏོང་ཕོད་ཀྱི་སྒོ་ནས་དེ་ནས་བླ་མ་ཚུལ་བཞིན་དུ་མཉེས་པ་ཞིག་མི་མཉེས་པ་ཉི་མ་གཅིག་ཀྱང་མ་བྱུང་བ་ལྟ་བུའི་ཚུལ་དུ་དེ་ནས་བླ་མ་བསྟེན་ཐབས་ཤིག་ཏུ་བླ་མ་མཉེས་ཐབས་ལ་བརྩོན་ནས་དེ་ནས་བླ་མ་བསྟེན་དགོས་ཀྱི་རེད་གསུངས་རེད། བླ་མ་མཉེས་པ་ཞེས་པ་སྟེ། འབྱོར་བ་ཡོད་ན་དཀོན་མཆོག་བཞི་པ་མཆོད་གསུངས་ཏེ། ད་དཀོན་མཆོག་བཞི་པ་དེ་བླ་མ་ལ་ཟེར་གྱི་ཡོད་རེད་གོ། ཡིན་ན་ཡང་དཀོན་མཆོག་བཞི་གི་ནང་ནས་དཀོན་མཆོག་དང་པོ་རེད། བླ་མ་ལ་སྐྱབས་སུ་མཆིའོ། གཉིས་པ་སངས་རྒྱས་ལ། གསུམ་པ་ལ་ཆོས་ལ་སྐྱབས་སུ་མཆིའོ་ཟེར་གྱི་ཡོད་རེད་བ། ང་རང་ཚོ་གི། དེ་ཐེག་པ་ཡོངས་གྲགས་སུ་གཏོང་ན་དཀོན་མཆོག་དང་པོ་སངས་རྒྱས། གཉིས་པ་ཆོས། གསུམ་པ་དགེ་འདུན་ཟེར་དགོས་རེད། བཞི་པ་བླ་མ་ཟེར་གྱི་ཡོད་རེད། དཀོན་མཆོག་བཞི་པ་ཟེར་ཡ་དེ་དེ་བླ་མ་རེད། འབྱོར་བ་གལ་སྲིད་རྒྱུ་རྫས་དཔལ་འབྱོར་འདྲ་ཡོད་ན་དཀོན་མཆོག་བཞི་པ་བླ་མ་མཆོད་དགོས་ཀྱི་རེད་གསུངས་རེད། དེ་ནས་ཞབས་ཏོག་སྲི་ཞུ་ལུས་ངག་བསྐོར་བའི་ལམ་ལས་གསུངས་ཏེ། དེ་ནས་ད་ཐ་མ་ཟང་ཟིང་ནོར་གྱི་མཆོད་པ་དེ་རེད། འབྲིང་ལུས་ངག་གི་ཞབས་ཏོག་བྱེད་རྒྱུ་དེ་ནི་དེ་ནས་སྲི་ཞུ་སྒྲུབ་སོགས་དེ་བླ་མའི་ཞབས་ཕྱི་བྱས་ནས་ལུས་ངག་ཡིད་གསུམ་གྱི་སྤྱོད་པ་བྱ་བ་ག་རེ་ཡོད་ཚད་ཐམས་ཅད་བླ་མའི་གི་ལས་བྱེད་དགོས་ཀྱི་དེ་རེད་གསུངས་རེད། བསྐོར་བའི་གི་ལས་དང་། མཐའ་དག་ནམ་ཡང་ཆུད་ཟོས་གྱུར་པ་མེད། མི་གྱུར་པ་མེད་གསུངས་ཏེ། དེ་ལྟ་བུ་གྱི་ཟང་ཟིང་ནོར་གྱི་མཆོད་རྒྱུ་ཡོད་ན་བླ་མའི་ཕྱོགས་སུ་མཆོད་རྒྱུ་དང་། ཁྱོད་རང་མཆོད་པ་པོ་ལ་ཡང་ཚོགས་བསགས་སྒྲིབ་པ་སྦྱོང་བའི་གི་ལག་རྗེས་ཀྱི་འབྲས་བུ་ཆེན་པོ་ཅིག་རང་རྒྱུད་ལ་ཐོབ་ཡོད་པ་ཅན་གྱི་ཐོབ་རྒྱུ་ཡོད་པ་མི་བསླུ་བ་ཅན་གྱི་ཐོབ་བཞག་པའི་གི་འབྲས་བུ་དེ་རང་ལ་མ་འོངས་པ་ལ་ལོངས་སྤྱོད་རྒྱུ་ཡོད་ཤག་ཤག་ཅན་གྱི་རེད་པ། དེ་ལ་ཆུད་ཟོས་སུ་འགྲོ་གི་མ། འཕྲོ་བརླག་ཏུ་མི་སྣང་ཡང་མི་འགྲོ་གསུངས་རེད། དེ་ནང་བཞིན་གྱི་རང་གི་ལུས་ངག་ཡིད་གསུམ་གྱི་འཇོན་ཐང་དང་ཤེས་ཡོན་ནུས་པ་ཡོད་ཚད་ཐམས་ཅད་བླ་མའི་གི་སྲི་ཞུ་སྒྲུབ་རྒྱུ་ཅན་གྱི་དོན་དུ་སྤྱོད་ཆོག་ཏུ་ཁྱོད་ཀྱི་ལས་བྱེད་ཚད་ཐམས་ཅད་ལ་འབྲས་བུ་བདེ་སྐྱིད་ཀྱི་འབྲས་བུ་དེ་ཡོད་པ་100%་དེ་ལ་མི་བསླུ་བ་དེ་ཚོགས་བསགས་སྒྲིབ་པ་སྦྱོང་གི་རྒྱུ་འགྲོ་བ་ད་ཐེ་ཚོམ་རྩ་ནས་མེད་པ་ཅན་གྱི་རེད་གསུངས་རེད། རང་གི་བུ་ཚ་ཕོ་མོ་དང་བཟའ་ཟླ་ཚེ་རོགས་ཐམས་ཅད་ཁ་གསོ་རྒྱག་མཁན་བསྡད་པ་དེ་འདྲའི་ཙམ་གཅིག་གི་ལས་དང་འདྲ་གི་ཡོད་མ་རེད་གསུངས་རེད། མཐའ་དག་ནམ་ཡང་ཆུད་ཟོས་སུ་གྱུར་པ་མེད། དེ་ཡིན་དུས་རབ་སྒྲུབ་པའི་མཆོད་པ། འབྲིང་ད་ལུས་ངག་ཞབས་ཏོག་གི་མཆོད་པ། ཐ་མ་ཟང་ཟིང་ནོར་གྱི་མཆོད་པ་དེ་གཉིས་པ་གསུམ་གྱི་ནང་ནས་དེ་ནི་མཆོག་ཏུ་གྱུར་པ་དེ་ད་སྒྲུབ་པ་ཁོ་རང་ཡིན་གསུངས། སྒྲུབ་པ་ལག་བསྟར་བྱེད་པའི་དེ་ཡིན་གསུངས་རེད། སྒྲུབ་པ་མཆོག་ཏུ་མཆོག་ཅེས་སོ་གསུངས་རེད། དེ་ཡོན་ཏན་མཛོད་ཀྱི་སྐབས་སུ་གསུངས་པ་ལྟ་བུ་རེད་འདི། དེ་ནི་བླ་མའི་མཛད་སྤྱོད་མ་ངེས་པ་ནི་ཇི་ལྟ་བུའི་གི་མཛད་ཀྱང་དེ་ནི་ཐབས་ལ་མཁས་པའི་མཛད་སྤྱོད་དུ་ནི་ཤེས་ནས་དག་སྣང་ཁོ་ན་བྱ་དགོས་གསུངས། བླ་མ་གི་ག་རེ་ཅིག་རྣ་བར་འགྲོ་མདོག་ཁ་པོ་ཅིག་ཞི་རྒྱས་དབང་དྲག་གི་ནང་ནས་ཞི་བའི་གི་ཐབས་ཀྱིས་ཞི་བའི་གི་སྤྱོད་པའང་ལུས་ཀྱི་སྤྱོད་པ་ངག་གི་སྤྱོད་པ་སོགས་འབྱུང་སྲིད་ཀྱི་རེད་དེ། དེ་ཡང་དེ་ཞི་བ་འགྲོ་ས་བྱེད་པའི་གི་གདུལ་བྱ་གཅིག་གི་ཆེད་དུ་ལའང་འཕྲིན་ལས་མཛད་པ་དེ་མི་འདྲ་བ་གཅིག་རེད། དགོས་པ་ཁྱད་པར་ཅན་གཅིག་རེད། ག་རེ་བླ་མའི་མཛད་སྤྱོད་དེ་ཚོ་ཐམས་ཅད་དྲག་པོ་མངོན་སྤྱོད་ཀྱི་སྟོབས་ཀྱི་སྒོ་ནས་ཅིག་རྣ་བར་མི་འགྲོ་མཁན་གྱི་བློ་བབ་མ་བྱུང་པ་ལྟ་བུ་དེ་འདྲ་མཛད་ཀྱི་རེད་དེ། དེའོ་དེ་དང་དེ་འགྲོ་ས་བྱེད་པ་དང་དེ་དང་དེ་དགོས་ས་བྱེད་པའི་གདུལ་བྱ་གཅིག་གི་ཆེད་དུ་མཛད་པ་འཕྲིན་ལས་ཅིག་རེད་བསམ་པ་ལྟ་བུ་གི། དེ་ནི་ཅི་ལྟར་མཛད་སྤྱོད་ཐམས་ཅད་དུ་དགོས་པ་ཅན་དང་འཕྲིན་ལས་ཅན་རྟོགས་པ་དང་ཆོས་སུ་རྟོགས་པ་ཅན་གྱི་དེ་འདྲའི་ཐག་ཆོད་ཀྱི་དགོས་ཀྱི་རེད་བསམ་ལྟ་བུ་གི་མཛད་ཀྱང་ཐབས་ལ་མཁས་པའི་མཛད་སྤྱོད་དེ་ཤེས་ནས་དག་སྣང་སྦྱོང་དགོས་ཀྱི་རེད་བསམ་ཁོ་ན་བྱ་དགོས་ཏེ། དཔེར་ན་ག་འདྲ་ཟེར་ན་སྔོན་ད་བླ་མ་བསྟེན་ཚུལ་གྱི་ལོ་རྒྱུས་ཐམས་ཅད་བཤད་ན་འདི་བཤད་ཚོད་རྩ་ནས་མེད་པ་ཅིག་རེད་དེ། ད་འདི་ནས་ནཱ་རོ་པ་དང་ཏེ་ལོ་པ་ཅིག་གི་མཛད་སྤྱོད་རྣམ་ཐར་ལ་བཞག་པ་རེད། སྔོན་པཎ་ཆེན་ནཱ་རོ་པ་ཟེར་མཁན་དེ་ད་དཔལ་ནཱ་ལེནྡྲ་ཡི་གཞུང་སྒོ་གསུམ་པའི་གི་པཎྜི་ཏ་ཅིག་རེད། མཁས་པ་དང་གྲུབ་པ་གཉིས་ལྡན་ཅན་གྱི་གང་ཟག་ཅིག་རེད། དེ་ཁོང་ནཱ་རོ་པ་ཁོང་དེ་རི་ཁྲོད་མཛད་ནས་སྟོད་གོས་ཀྱི་ལས་ལ་སྤྱོད་པ་ལ་བརྟེན། མཐར་ཁོང་རི་ཁྲོད་འགྲིམས་ཏེ་ཕེབས་སོང་པ་ཅིག་ནཱ་ལེནྡྲ་ལ་མ་བཞུགས་པ་རེད། ཐ་མ་དེ་དེ་ཕེབས་འགྲོ་བའི་སྐབས་སུ་སོང་རེད། དེ་ནས་ཁོང་གིས་མཁས་གྲུབ་ཆེན་པོར་གྱུར་ནས་མཁས་པ་དང་གྲུབ་པ་གཉིས་ལྡན་ཅན་གྱི་གང་ཟག་གྱུར་ནས་བཞུགས་སྐབས། ཡི་དམ་ལྷས་བྱིན་གྱིས་བརླབས་པ་ཅན་གྱི་ཡི་དམ་ལྷ་གི་ཞལ་གཟིགས། ད་བདེ་མཆོག་འཁོར་ལོ་འཁོར་ལོ་བདེ་མཆོག་དེ་ནས་ཁོང་གིས་བསྒོམས་ཏེ་ཡི་དམ་ཐུན་མོང་མིན་པ་འཁོར་ལོ་བདེ་མཆོག་བསྒོམས་ནས་བཞུགས་བསྡད་པའི་སྐབས་སུ། དེ་ནས་འཁོར་ལོ་བདེ་མཆོག་གི་ཞལ་གཟིགས་ཡོང་རྒྱུ་ཅན་གྱི་རེད་གསུངས་རེད། ཞལ་གཟིགས་ནས་འཁོར་ལོ་བདེ་མཆོག་ཁོང་གི་ཡི་དམ་ལྷ་གིས་ཅི་གསུངས་པ་ཟེར་ན། ཁྱོད་ཀྱི་ཚེ་རབས་ལས་ཀྱི་བླ་མ་སྐྱེ་བ་སྔ་ནས་ལས་འཕྲོ་ཡོད་དགོས་པའི་བླ་མ་དེ་ནི་སྐྱེས་མཆོག་ཏེ་ལོ་པ་ཡིན་པས་ན་རྒྱ་གར་ཤར་ཕྱོགས་སུ་སོང་འདུག་རྒྱ་གར་ཤར་ཕྱོགས་ལ་ཏེ་ལོ་པ་བཞུགས་ནས་ཡོད། ཁྱེད་རང་ལས་འཕྲོ་ཅན་གྱི་བླ་མ་དེ་ཡིན། དེ་ན་སོང་ཞེས་གསུངས་ནས་ཡི་དམ་ལྷ་གིས་དེ་ནས་བཀའ་སྩལ་འདུག་གསུངས་རེད། ཞེས་སོང་ཞེས་གསུངས། ཁོང་དེ་མ་ཐག་ཏུ་དེ་ནས་ཡིད་ཆེས་བྱས་ཏེ་རྒྱ་གར་ཤར་ཕྱོགས་སུ་ཕྱིན་པ་རེད། ད་རྒྱ་གར་ཤར་ཕྱོགས་ཟེར་ན་ད་ལྟ་བཞུགས་བསྡད་ས་འདྲ་པོ་ཅན་གྱི་ས་གནས་དེ་ཕར་རྡ་རམ་ས་ནས་མར་བབས་འོང་བའི་གི་ས་མ་མི་ན་ལ། ད་ལྟ་ཡང་མཇལ་རྒྱུ་ཡོད་རེད། ཏེ་ལོ་པ་གི་ཆུ་འདི་ནང་ལོགས་ནས་ཉ་བྱུང་ཚད་ཐམས་ཅད་ཏེ་ལོ་པ་གིས་བསད་ཟས་བྱས་བཞུགས་བསྡད་པའི་སྐབས་སུ་ནཱ་རོ་པ་འདི་ན་ཕེབས། ནཱ་རོ་པ་དང་ཏེ་ལོ་པ་དཔོན་སློབ་གཉིས་པོ་དང་པོ་མཇལ་འཕྲད་བྱེད་ས་འདི་རེད་ཟེར་ནས་དེ་ས་གནས་ཕུ་ན་ད་ལྟ་ཡང་དུས་ད་ལྟ་མཇལ་རྒྱུ་ཡོད་བསྡད་པ་ཅིག་འོ་དེ་འདྲ་རེད། ཁོང་དེ་མ་ཐག་ཏུ་ཁྱེད་དེ་རྒྱ་གར་ཤར་ཕྱོགས་སུ་ཕྱིན་ཀྱང་། ཏེ་ལོ་པ་ག་རེ་ཡོད་ཟེར་ནས་མི་ཐམས་ཅད་ལ་རྩད་དྲི་འོང་དུས་གང་ལ་རྩ་ནས་ག་ཞོ་ཡང་མ་ཤེས། རྩད་མ་ཆོད་པ་རེད་གསུངས་རེད། དང་པོ་རྩད་མ་ཆོད། ཡུལ་དེ་ལ་བསྡད་མཁན་གྱི་ཡུལ་མི་རྣམས་ལ་དྲིས་པས་ན་རྒྱུས་མེད་དེ་གྲུབ་ཆེན་ཏེ་ལོ་པ་དང་ཤེས་མཆོག་ཏེ་ལོ་པ་ངས་མི་ཤེས་ཁོས་མི་ཤེས་ཟེར་བ་མ་གཏོགས་ཚུར་སུ་ཤེས་མཁན་མི་འདུག་གསུངས་རེད། བསོད་བདེ་ཅན་གྱི་དང་བསོད་ནམས་ཀྱི་སྐྱོབ་པའི་གི་གདུལ་བྱ་དེ་ན་མེད་གསུངས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་བླ་མ་སངས་རྒྱས་བཞུགས་ཤིང་དངོས་སུ་མདུན་དུ་བཞུགས་ཀྱང་སངས་རྒྱས་སངས་རྒྱས་ཡིན་པ་ངོ་མ་ཤེས་པ་རེད། ཁོ་རང་ཚོ་མཁས་པ་གི་འཇིག་རྟེན་མི་ཡིན་བསམ་ན་ཡང་དུད་འགྲོའི་ངང་ཚུལ་དུ་གྱུར་ཟིན་པ་ཅན་གྱི་རེད། བསོད་བདེ་གིས་མ་སྐྱོབ་པའི་རྒྱུ་མཚན་གྱིས་རྒྱུས་མེད་ཟེར། ཡུལ་འདི་ན་ཏེ་ལོ་པ་བྱ་བ་སུ་ཡོད་དམ་ཞེས་པས་ན། མུ་སྟེགས་ཏེ་ལོ་པ་དང་སྤྲང་པོ་ཏེ་ལོ་པ་བྱ་བ་ཡོད་ཟེར་ཟེར། སྤྱིར་བཏང་གི་ཤར་ཕྱོགས་རྒྱ་གར་གྱི་ཡུལ་གྱི་ཡུལ་འདི་དག་ཐམས་ཅད་ལ་ཏེ་ལོ་པ་ཟེར་མཁན་གྱི་ཡོད་རེད་ཡོད་རེད་པས། ཁྱེད་ཚོས་གོ་ཨེ་མྱོང་ཟེར་ནས་ཡང་བསྐྱར་ཁོང་གིས་ནན་ཏན་བྱས་ནས་དྲིས་འོང་དུས། འོ་ཤེས་མཆོག་ཏེ་ལོ་པ་དང་གྲུབ་ཆེན་ཏེ་ལོ་པ་ཟེར་མཁན་ནི་ཡོད་མ་རེད། མུ་སྟེགས་པ་དང་ཟེར་མཁན་དེ་ནི་ད་ཅི་གང་ཡང་མི་ཤེས་པའི་གི་ག་རེ་ཟེར་དགོས་རེད། དུད་འགྲོ་འདྲ་པོ་དེ་འདྲའི་ཅན་གྱི་རྒྱུས་མེད་སྤྲང་པོ་ལྟ་བུ་དེ་འདྲའི་གི་སྤྲང་པོ་ཏེ་ལོ་པ་དང་མུ་སྟེགས་ཏེ་ལོ་པ་ཟེར་མཁན་ཅིག་འདི་ཡོད་རེད་མ་གཏོགས་ཅིག་པའི་གི། གྲུབ་ཆེན་ཏེ་ལོ་པ་དང་དེ་ནས་ཤེས་མཆོག་ཏེ་ལོ་པ་ཟེར་བ་ཟེར་བ་དེ་འདྲ་ནི་སུ་ཡང་མེད་ཟེར་ནས་དེ་ཡུལ་མི་ཐམས་ཅད་ཟེར་གྱི་འདུག་གསུངས་རེད། དེ་པཎ་ཆེན་ནཱ་རོ་པ་གིས་དྲིས་ནས་ད། ངོ་མ་གྲུབ་ཐོབ་ཀྱི་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ལུས་ངག་གི་སྤྱོད་པ་ལ་ད་ཏན་ཏན་རྩ་ནས་མི་འདྲ་མི་འདྲ་བཤད་ཆོག་གི་རེད། དེ་མུ་སྟེགས་བཤད་ཆོག་གི་རེད་ལ་སྤྲང་པོ་ཡིན་ཆོག་གི་རེད། ཕལ་ཆེར་དེ་རང་ཡིན་པ་ངེས་བསམ་ནས་དེ་ཁོང་དེ་ས་ལ་གསུངས་པ་རེད་བསམ་ནས་མཛད་སྤྱོད་ལ་ངེས་པ་མེད་པའི་དེ་ཡིན་པ་ཡང་གསལ་བའི་སྒོ་ནས་སྤྲང་པོ་ཏེ་ལོ་པ་དེ་གང་ན་ཡོད་དྲིས་པས་གསུངས། དེ་སྤྲང་པོ་ཏེ་ལོ་པ་དང་མུ་སྟེགས་ཏེ་ལོ་པ་ཡོད་པ་དེ་གང་ན་ཡོད་རེད་ཟེར་ནས་ཡང་བསྐྱར་དྲིས་འོང་དུས། ཡར་གི་གྱང་རལ་ཞིག་ན་དུ་བ། ཡར་གི་ས་ཆ་གྱང་རལ་ཅིག་གི་ནང་ཡིན་ན་སྤྲང་རྒན་ཅིག་གིས་མེ་བུས་ནས་དུ་བ་སྔོ་ཤུ་ལུ་ལུ་བྱུང་བསྡད་མཁན་ཅིག་མི་འདུག་བས། འོ་ད་དེ་སྤྲང་རྒན་ཏེ་ལོ་པ་དེ་རེད། ཁྱོད་རང་དེ་ན་སོང་ཟེར་ནས་དེ་ཡུལ་མི་ཐམས་ཅད་ཀྱིས་མཛུབ་བཙུགས་པ་རེད་གསུངས་རེད། འོང་བ་ཡིན་ཟེར་རེད། དེ་ཕྱིན་པས་ན་ཏེ་ལོ་པ་འདི་དེ་རང་རེད་དེ་འདུག་སོང་། སྤྲང་རྒན་ཏེ་ལོ་པ་གི་ཉ་ཁ་ཤས་ནི་ཤི་ཚར་འཇོག་ཁ་ཤས་ནི་ཤི་མ་ཚར་བ་གི་ཆུ་ཁ་ལ་ཉ་དགུ་བཟུང་། ཁ་ཤས་ཤི་ཚར་བའང་ཟ་གི་ཡོད་རེད། ཁ་ཤས་ཤི་མ་ཚར་བའང་ཟ་ནས་ཉ་ཟ་གིན་ཟ་གིན་དེ་བསྡད་འདུག་གསུངས་པ་རེད། ཉ་ཤི་གསོན་འདྲེས་མ་གཞོང་པ་གང་དུ་མདུན་དུ་ལ་བཞག་ནས་ཉ་རེ་རེ་བཞིན་དུ་བླངས་ནས་མེ་ལ་བསྲེགས་ཏེ་ཞག་དུ་ལ་སོལ་བ་དང་སྦྲགས་ཏེ་སེ་གོལ་རེ་གཏོང་ནས་བཞུགས་འདུག་གསུངས། ད་ཁོང་གི་བརྟག་དཔྱད་ཞིག་ད་གྲུབ་ཆེན་ཏེ་ལོ་པ་འདི་ཡིན་པ་འདྲ་བསམ་ནས་ཕར་ཁ་མ་རག་བལྟ་བསྡད་དུས་ཙ་ནས་ཁོང་གིས་ག་རེ་བྱེད་ཀྱི་འདུག་དེ་ཉ་ཐམས་ཅད་མེ་ལ་བསྲེག་གིན་བསྲེག་གིན་ཤི་མ་གསོན་དེ་ཟ་གིན་ཟ་གིན་ཞིག་ཉ་རེ་རེ་ཟ་བ་ལ་འགོ་བརྩམས་འོང་དུས་ཁོ་ན་སེ་གོལ་གྱི་བརྡ་རེ་རེ་སེ་གོལ་རེ་རེ་བཏབ་ཀྱི་འདུག་གསུངས་པ་རེད། དེ་ནི་དེ་ཁོང་གིས་གཟིགས་ད་ངོ་མ་ཅན་གྱི་ད་འདི་རང་རེད་འདུག་སྔ་ནས་ལས་འཕྲོ་ཡོད་ཚར་བའི་རྒྱུ་མཚན་དེ་ལ་བརྟེན་ནས་དད་པ་མི་འདྲ་བ་དེ་གི་དག་སྣང་མི་འདྲ་བ་དེ་དེ་བྱུང་སོང་བ། དེ་བྱུང་བ་དེ་ལ་བརྟེན་ནས་དེ་ནས་ཕྱག་བཙལ་ནས་ང་ཁྱེད་ཀྱི་སྐུ་མདུན་ལ་འོངས་པ་ཡིན་པས་ཁྱེད་ཀྱིས་ང་རྗེས་སུ་འཛིན་རོགས་གྱིས་ཟེར་ནས་འཛིན་པར་ཞུས་པས་ན། ཅི་ཟེར། ང་སྤྲང་པོ་ཡིན་པ་ལ་གསུངས་སོང་། ཁོང་གིས་ཧ་གོ་ཚར་རེད། ད་མངོན་ཤེས་ཀྱི་སྒོ་ནས། ང་ཤེས་མཆོག་ཏེ་ལོ་པ་མ་རེད། སྤྲང་རྒན་ཏེ་ལོ་པ་རེད་ཟེར་ནས། ད་གིན་གྱི་དྲི་བསྡད་གི་ཡོད་ར། སྤྲང་རྒན་ཏེ་ལོ་པ་དེ་ཟེར་མཁན་ནི་ཡོད་རེད་ཟེར་ནས་མི་གི་ལ་མཛུབ་བཙུགས་པ་རེད་བ། ཤེས་མཆོག་ཏེ་ལོ་པ་ནི་མེད་ཟེར་ནས། དེ་ཟེར་བསྡད་གི་ཡོད་པ་དང་། ཁོང་གིས་འཚོལ་གི་ཡོད་པ་མངོན་ཤེས་ཀྱི་མཚོན་པ་གཟིགས་ཚར་བའི་གི་དཔང་རྟགས་འདྲ་བོ་དེ་ཡིན་དུས། དང་ནས་ཁོང་གིས་ངས་དེ་ཤེས་བྱུང་མདོག་མདོག་བྱས་ནས་ནི། དེ་ནི་ང་སྤྲང་པོ་ཏེ་ལོ་པ་ཡིན་པ་ལ་ངས་ཁྱོད་རྗེས་སུ་ག་འདྲས་ཟིན་དགོས་ཀྱི་རེད་གསུངས་ནས་ཚུར་ལན་དེ་བཏབ་པ་རེད་གསུངས་རེད། ཡིན་པ་ལ་གསུངས་སོང་། ད་ནན་ཏན་བྱས་ནས་དེ་ནི་ཨུ་ཚུགས་བརྒྱབ་ནས་ཡོང་རྒྱུ། ང་རྗེས་སུ་བཟུང་རོགས་གྱིས་ཟེར་ནས་དེ་ནི་ནཱ་རོ་པ་གིས་ཡར་ཞུས་པ་རེད་གསུངས་རེད། ནན་གྱིས་ཞུས་པས་ན་རྗེས་སུ་བཟུང་བ་ཡིན། དེ་ལྟ་བུ་ཅན་གྱི་ཡིན་དུས། དེ་ལྟ་བུ་གི་མཛད་སྤྱོད་ཀྱང་ནི་ཏེ་ལོ་པ་ལ་ལྟོས་ནས་ཟ་རྒྱུ་མ་རྙེད་པ་ཉ་གསོད་པ་མེད་ཀྱང་། ཉ་དེ་བླང་དོར་གྱི་གནས་ལ་རྨོངས་པའི་གི་སེམས་ཅན་ལས་ངན་པ་ཡིན་ཆི་ཐེག་ཁུ་བ་ཅན་གྱི་དེ་ནི་ཡར་ཏེ་ལོ་པ་གི་སྙིང་རྗེས་མ་བཟོད་ནས་ཡར་འདྲེན་དགོས་ཀྱི། འདྲེན་པ་བྱེད་པའི་ཐབས་གཞན་དག་མི་ཤེས་པ་རེད། ངེས་པ་ཡིན་པ་དང་གསུངས་རེད། ཏེ་ལོ་པ་གི་ཉ་བསད་དགོས་པ་དེ་ཁོང་སྤྲང་ཐེག་ཁུ་ལྟོགས་ཐེག་ཁུ་ནས་ཉ་ཟ་རྒྱུ་མ་རག་ན་ཁོང་ཏིང་ངེ་འཛིན་གྱི་འཚོ་བ་ལ་བརྟེན་མ་ཐུབ་ནས་མུ་གེ་ཤི་འགྲོ་རྒྱུ་གྱི་རྒྱུ་མཚན་དེ་ལ་སྐྱོབ་པའི་ཆེད་དུ་ཉ་བསད་བསྡད་རྒྱུ་ཅིག་དེ་འདྲ་མ་རེད་གསུངས་པ་རེད། ག་རེ་ཟེར་ན། ཉར་གྱུར་པའི་སེམས་ཅན་དེ་སོགས་དང་བཅས་པ་གྲུབ་ཆེན་ཏེ་ལོ་པ་ཁོ་རང་གི་མར་གྱུར་པའི་སེམས་ཅན་ཡིན་པ་100%་རེད། མར་གྱུར་ཟིན་པའི་གི་སེམས་ཅན་ཉ་དེ་ཡར་འདྲེན་གཏན་མ་བྱས་ན་བུ་ཏེ་ལོ་པ་ལ་སྙིང་རྗེ་མེད་པ་རེད་ལ་ཐུགས་རྗེ་མེད་པ་རེད། ཐབས་ཀྱིས་མ་ཤེས་པ་རེད། ད་དེ་དགོས་ཚར་དུས་རང་གི་མ་ཡིན་པའི་ཉ་དེ་དེ་རིང་ཡང་ཅིག་འདྲེན་གཏན་བྱེད། འདྲེན་གཏན་བྱེད་སྟངས་ཐབས་ག་རེ་ཡོད་རེད། ད་དེ་རིང་དབང་འདི་བསྐུར་ན་ནི་ཁོ་ལ་ཐོབ་གི་མ་རེད། ཆོས་འདི་བཤད་ན་ནི་ཁོས་ཤེས་གི་མ་རེད། དེ་འདྲེན་གཏན་བྱེད་པའི་ཐབས་གཞན་ག་རེ་ཡོད་རེད་ད། ད་ཐབས་རྩ་ནས་མི་འདུག་ཟེར་ནས་གཡུག་བཞག་ན་ནི། དེ་ནས་ཐབས་ཀྱིས་མ་འདང་པ་དང་ཐབས་ལ་རྨོངས་ཚར་བ་རེད་བ། ཁོང་གིས་ཤེས་རབ་ཀྱིས་རང་གི་མར་གྱུར་པའི་སེམས་ཅན་ཡང་སྙིང་རྗེས་བློས་བཏང་ཚར་རེད། དེ་འདྲའི་བྱུང་སོང་ན་བྱང་ཆུབ་སེམས་ཀྱི་སྡོམ་པ་གཏོང་བའི་གི་རྩ་ལྟུང་བྱུང་གི་ཡོད་རེད་བ། དེ་ཡང་མི་ཆོག་པ་ཡིན་དུས་ཁོང་དེ་འདྲེན་པ་བྱེད་པའི་ནུས་པ་ཡོད་པ་ཅིག་ཐབས་ཡོད་པ་ཅིག་ཡིན་པའི་རྒྱུ་མཚན་ཡིན། དེ་ཐབས་དེ་དྲག་ཤོས་ག་རེ་ཟེར་ན། ལམ་སང་ཚུར་བཟུང་རང་གི་མར་གྱུར་པའི་སེམས་ཅན་དེ་ཕར་བསད། ཟ་ནས་བསད་ན་འདྲ། མེ་བསྲེགས་ནས་བསད་ན་འདྲ། ཕར་བསད་ལུས་དང་རང་གི་མར་གྱུར་པའི་ཉ་གི་ལུས་དང་ཉ་གི་སྲོག་གི་དབང་པོ་ཚེ་སྲོག་རྣམ་པར་ཤེས་པ་གཉིས་ཁ་ཁ་ཁ་ཕྲལ་ཚར་དུས་ལུས་དེ་རང་གི་ཁ་ཟས་ཡར་བེད་སྤྱོད་བཏང་། རང་གི་ཟངས་མདོག་རྒྱས་པ་ལ་སོགས་པའི་གི་རང་གི་ཆོས་ལྡན་གྱི་ལུས་མཚོན་པའི་གི་དེ་ཡང་དགེ་རྩ་དགེ་བ་ཅན་དུ་ཡང་གྱུར། རྣམ་པར་ཤེས་པ་ཁ་ཁ་ཕྱེ་ཚར་བ་དེ་ནི་སེ་གོལ་རེ་རེ་བཏབ་ནས་དག་པའི་ཞིང་ཁམས་དུ་རྒྱལ་བ་རྫོགས་པའི་སངས་རྒྱས་ལོངས་སྤྱོད་རྫོགས་པའི་རྒྱལ་བ་ཐམས་ཅད་ཀྱི་འཁོར་དང་སློབ་མ་ལ་ཡར་འདྲེན། ཐ་མ་དུ་བདེ་བ་ཅན་གྱི་འོད་དཔག་མེད་པའི་ཞིང་དུ་ཡར་འདྲེན་འགྲོ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཚེ་རྣམ་པར་ཤེས་པ་འབྲེལ་བ་ཐོབ་ཚར་བ་དེ་གིས། དེ་ནི་འདྲེན་འགྲོ་གི་ཡོད་རེད། དེ་ནི་འབྲེལ་བ་མ་བྱས་ན་ཤ་ཁྲག་རང་གི་ཁ་ཟས་བྱེད་རྒྱུ་དང་། སྲོག་གི་འབྲེལ་བ། ཟས་ལ་བརྟེན་པའི་གི་འབྲས་བུ་ལུས་འཚོ་བའི་གི་འབྲེལ་བ། འབྲེལ་བ་དེ་འདྲ་ཅིག་མ་བྱས་དེར་གཡུག་བཞག་ན། དེ་ནི་སྙིང་རྗེའི་སེམས་ཅན་གཏོང་བ་ཟེར་བའི་བྱང་ཆུབ་སེམས་དཔའི་གི་རྩ་ལྟུང་བྱུང་གི་ཡོད་རེད། བུ་གི་མ་འདྲེན་རྟེན་བྱེད་རྒྱུ་དང་མ། འགན་འཁྲི་བྱས་ནས་སྲུང་སྐྱོབ་བྱེད་རྒྱུ་དང་ཕན་མ་ལ་ཕན་ཐོགས་སྒྲུབ་རྒྱུ་གི་འགན་དེ་བུ་རྒྱུད་ཀྱིས་མ་ཁུར་པ་ཡིན་དུས། འཇིག་རྟེན་ཐ་མལ་པ་ཅིག་གི་ངོས་ནས་བསམ་བློ་བཏང་ན་ཡང་མི་ཐ་མལ་པ་ཅིག་གི་སྤྱོད་པ་ཆགས་འགྲོ་བ་ཡིན་དུས། དེ་འདྲའི་གི་རྒྱུ་མཚན་དེ་སོགས་ཐམས་ཅད་དགོངས་པ་ལ་བརྟེན་ནས་དེ་ཉ་བསད་བསྡད་ཀྱི་ཡོད་རེད་གསུངས་ཏེ། ཁོང་ལ་དེ་འདྲེན་པའི་གི་ནུས་པ་ཡོད་པས་ན་ཤ་དེ་འབྲེལ་བ་ཐོབ་པའི་ཆེད་དུ་འབྲེལ་བ་སྒྲུབ་པའི་ཆེད་དུ་ལ་རང་གིས་ཡར་སྲོག་བཞག་པ་ཅན་གྱི་རེད་གསུངས་རེད། ཚེ་དང་རྣམ་པར་ཤེས་པ་ལུས་ཤ་ཁྲག་གཉིས་ཁ་ཁ་ཕྱེ་ཚར་དུས་རྣམ་པར་ཤེས་པ་དེ་ཁོང་གིས་འདྲེན་པ་བྱེད་པའི་ནུས་པ་དེ་ལ་བརྟེན་ནས་དག་པའི་ཞིང་དུ་དེར་འཕེན་དགོས་རྒྱུ་ཅན། འོ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། དཔེར་ན་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཧ་ལམ་ལོ་གསུམ་ཁ་གང་མ་བྱུང་བར་དུ་ལ་རྔོན་པ་བྱས་ནས་འགྲོ་འདུག་ཅིང་། དེ་དཔལ་སྤྲུལ་རིན་པོ་ཆེ་གིས་མར་དགྲ་དགའ་བའི་གི་གླ་བ་དེ་སོགས་ཐམས་ཅད་ཀྱི་ཤ་ཁྲག་དེ་ཡར་འདྲེན་ཡོང་དུས་སེམས་ཅན་སྲོག་ཆགས་ཐམས་ཅད་ཀྱི་ཤ་རྡོག་པོ་རེ་ཞིག་ཤ་རྡོག་པོ་རེ་ཞིག་སྲོག་ཆགས་རེ་རེ་གི་ལུས་སུ་འདྲེན་པའི་གི་ནུས་པ་དེ་ཡང་དེ་ནི་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ལ་ཡོད་པ། དཔལ་སྤྲུལ་རིན་པོ་ཆེ་རང་གི་མིག་ཁྲ་ཁྲ་གཉིས་ཀ་གི་མཐོང་བ་ཅན་གྱི་རེད་བ། དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་བླ་མའི་གི་མཛད་པ་དང་འཕྲིན་ལས་ཟེར་མཁན་དེ་མཐའ་གཅིག་ཏུ་ངེས་པ་རྩ་ནས་ཡོད་མ་རེད་གསུངས་རེད། ཟག་མེད་མཁྱེན་པའི་གི་ནུས་པ་དེ་རང་རྒྱུད་ལ་ཐོབ་ཚར་ནས་བཟུང་སྟེ། ནུས་པ་དེ་གིས་འགྲོ་བ་ལ་ཕར་ཤོང་འོང་པའི་གནས་སྐབས་ན་འགྲོ་བ་དང་རང་གི་ནུས་པ་གཉིས་ཀྱི་བར་དུ་ལ་འབྲེལ་བ་སྒྲུབ་པ་ཞེས་པ་འབྲེལ་བ་དེ་འདོད་ཆགས་རྒྱུ་རྐྱེན་བྱས་ནས་འདོད་ཆགས་ཀྱི་རྣམ་པའི་སྒོ་ནས་ཡང་འབྲེལ་བ་སྒྲུབ་ཆོག་གི་རེད། ཞེ་སྡང་གི་རྣམ་པའི་ཐོག་ནས་སྲོག་གཅོད་འོག་ནས་བསད་བྱ་གསོད་བྱེད་བྱེད་ཆོག་གི་རེད། གཏི་མུག་གི་དབང་གི་སྒོ་ནས་འབྲེལ་བ་བྱེད་ཆོག་གི་རེད། འབྲེལ་བ་མ་གྱུར་ཚར་ནས་བཟུང་སྟེ་འགྲོ་བ་འདྲེན་ཐབས་ཡོད་མ་རེད། འབྲེལ་བ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་འབྲེལ་བ་དེ་ལ་ངེས་པ་རྩ་ནས་མེད་པར་འབྲེལ་ས་ཞེས་པའི་གི་ཡུལ་ཁོ་རང་ལ་ཡང་ཐབས་སྣ་ཚོགས་མོས་པ་སྣ་ཚོགས་དབང་པོ་སྣ་ཚོགས་རེད་བསྡད་པ་ཡིན་དུས་དེ་དང་དེ་ལ་བསྟུན་ཤེས་ནས་འབྲེལ་བ་སྒྲུབ་ཤེས་དགོས་ཀྱི་རེད་མ་གཏོགས། དེ་མ་ཤེས་ན་རྗེས་སུ་འཛིན་པ་ཞེས་པའི་ཐབས་ལ་རྨོངས་ཚར་བ་རེད། བླ་མའི་ཐུགས་རྗེ་གིས་མ་འདང་པ་རེད། ནུས་པས་མ་ལྕོགས་པ་རེད། མཁྱེན་པའི་ཡེ་ཤེས་ཀྱིས་མ་འདང་པ་རེད། ཨོ་དེ་ལྟ་བུ་ཅན་གྱི་དགོས་པ་ཡིན་པ་ཅན་གྱི་རེད་གསུངས། དཔེ་ཇི་ལྟ་བ་དེ་བཞིན་དུ་དེ་ནས། དེ་བཞིན་དུ་གྲུ་ཆེན་ས་ར་ཧ་པ་ནས་མདའ་མཁན་གྱིས་ཚུར་བཟུང་ནས་མདའ་རྐྱང་རྐྱང་གཞུང་མདའ་པ་དེ་དག་ཐམས་ཅད་ལ་བལྟས་ནས་དེ་ནི་སྲོག་ཆགས་རྔོན་པ་གིས་རྔོན་པའི་ལུས་ནས་གྲུ་ཆེན་ས་ར་ཧ་པ་གིས་དུད་འགྲོ་གི་རིགས་ཅན་ཐམས་ཅད་མདའ་མགོ་རྐྱང་རྐྱང་ལ་བཟེད་ནས་སྲོག་བཅད་དབུགས་ལེན། དབུགས་ལེན་ཚར་ན་ཐག་ཏུ་བཟུང་སྟེ་ཚེ་རྣམ་པར་ཤེས་པ་དག་པའི་ཞིང་ཁམས་ལ་ཡར་སྤར་ནས་ཉི་མ་དེ་ནས་བཟུང་སྟེ་རིགས་དྲུག་གི་སྡུག་བསྔལ་ཁྱད་པར་དུ་དུད་འགྲོ་གི་སྡུག་བསྔལ་ལས་ངན་གྱི་ལུས་རྟེན་རྩ་ནས་ལེན་མི་དགོས་པའི་ཤེས་རྒྱུན་ཐམས་ཅད་བཅད་པའི་གི་ཆེད་དུ་ལ་ཡང་དེ་ནས་མདའ་མཁན་གྱི་ལུས་ལེན་ནས་མདོར་ན་རྔོན་པ་ལྟ་བུ་དེ་འདྲའི་གི་ལུས་ལེན་ཕེབས་པ་ལྟ་བུ་ཅན་གྱི་རེད་གསུངས་རེད། གྲུབ་ཐོབ་ཤ་བ་རི་པ་དེ་རྔོན་པའི་གི་ཚུལ་དུ་ཡོད་པ་སོགས་ནས་རྒྱ་གར་འཕགས་པའི་གི་ཡུལ་གྱི་དེ་ནས་གྲུབ་པའི་དབང་ཕྱུག་ཆེན་པོ་ལ་སོགས་པ་ད་གྲུབ་ཆེན་80་ཟེར་ནས་ཡོད་རྒྱབ་པ་དེ་སོགས་ཐམས་ཅད་ཕལ་ཆེ་བ་དེ་བཟློག་པ་ཤ་ཁྲག་ལོངས་སྤྱོད་བྱེད་མཁན་དེ་སྲོག་གཅོད་དབུགས་ལེན་གྱི་རྣམ་པ་བསྟན་མཁན་དེ་ལྟ་བུ་གི་ཚུལ་དུ་ཕེབས་བསྡད་པ་དེ་ཧ་ཅང་གི་མང་པོ་བྱུང་བ་རེད་གསུངས་རེད། དབང་ཕྱུག་ཕལ་ཆེ་བ་ནི་བཟློག་པ་ལ་སོགས་པའི་ཤིན་ཏུ་གི་ཐ་ཆད་པའི་གི་ཚུལ་དུ་ཕར་བལྟས་ན་ཧ་ཆད་པ་ཧུ་ཐུབ་པ་སྤྲང་རྒན་ཁ་ལ་ཟ་རྒྱུ་གི་མ་འདང་པའི་གི་ཚུལ་བཟུང་ཚད་བཟུང་ཚུལ་བསྟན་འོ་དེ་འདྲའི་ཞིག་ཕེབས་བསྡད་པ་ཤ་སྟག་རེད་གསུངས་རེད། ཐ་ཆད་པའི་གི་ཚུལ་དུ་ཡོད་པ་ཡིན་པས་ན་མཛད་པ་དང་སྤྱོད་པ་འདི་གི་མཐའ་གཅིག་ཏུ་དཔང་རྟགས་བྱེད་ཐུབ་པ་འདྲ་བོ་དེ་མཛད་པ་ཡག་པའི་རྒྱུ་མཚན་གྱིས་བླ་མ་ཡག་པའི་གི་ངེས་པ། མཛད་པ་མཐོན་པོ་ཡིན་པའི་རྒྱུ་མཚན་གྱིས་དཔང་རྟགས་མཐོན་པོ་ཡིན་པའི་གི་ངེས་པ་རྩ་ནས་ཡོད་མ་རེད་གསུངས་རེད། གང་ལ་ཡང་ནི་ལོག་པར་མི་ལྟ་ཞིང་། དག་སྣང་འབའ་ཞིག་ནས་སྦྱང་དགོས་ཏེ་གསུངས་རེད། དེ་ཡིན་ཚུལ་དེ་ཡང་དེ་ལ་ཡོན་ཏན་མཛོད་ལ་སོགས་པ་ལས། མཛད་སྤྱོད་གང་ཡང་ལོག་པར་མི་ལྟ་སྟེ་གསུངས། རྫོགས་པའི་སངས་རྒྱས་དང་རང་གི་བླ་མ་དགེ་བའི་བཤེས་གཉེན་དེ་སོགས་ཐམས་ཅད་ཀྱི་མཛད་པ་སྤྱོད་ལམ་ག་རེ་བཤད་ཆོག་ན་ཡང་དག་སྣང་སྦྱངས་ནས་དེ་འོ་སེམས་ཅན་གང་ཞིག་ལ་དགོས་པ་རྒྱུ་མཚན་གྱི་ཆེད་དུ་དེ་འདྲའི་མཛད་འདུག་བ། འོ་སེམས་ཅན་དེ་འདྲའི་ཅིག་གི་ཆེད་དུ་ལ་དགོས་པ་རྒྱུ་མཚན་གྱི་ཕན་པའི་ཆེད་དུ་ལ་ཡང་འོ་ཕན་པ་ལྷུར་ལེན་པའི་ཆེད་དུ་ཁོང་གི་མཛད་སྤྱོད་དེ་འདྲའི་བྱས་འདུག་བ། དགོས་པ་ཐམས་ཅད་དུ་བྱས་ཚད་ཐམས་ཅད་དུ། འགྲོ་བའི་གི་དགོས་པ་ཆེད་དུ་འཕྲིན་ལས་ཀྱི་ཆེད་དུ་རེད་བསམ་པ་ལྟ་བུ་དེ་འདྲའི་གི་དེ་ནི་ལོག་ལྟ་མི་སྐྱེ་བའི་སྟེང་དུ་དག་སྣང་སྦྱོང་དགོས་ཀྱི་རེད་གསུངས་རེད། འཕགས་པའི་ཡེ་ཤེས་དབང་ཕྱུག་ཕལ་མོ་ཆེ་གསུངས་ཏེ་གྲུབ་ཆེན་80་ལ་སོགས་པའི་དབང་ཕྱུག་པ་དེ་དག་ཐམས་ཅད། མདོར་ན་མཁས་པ་ལ་དབང་དུ་ཞུགས་བསམ་མཁན་དེ་གྲུབ་པ་ལ་དབང་དུ་ཞུགས་ནས་མཁས་གྲུབ་གཉིས་ལྡན་གཅིག་གི་གྲུབ་ཐོབ་དེ་ཚོ་ཐམས་ཅད་རེད་གསུངས་རེད། འཕགས་པོ་དང་གདོལ་པ་དང་གཡོན་པོ་སྡིག་སྤྱོད་འཕགས་པའི་ཚུལ་གསུངས་རེད། སྡིག་པ་སྤྱོད་མཁན་སྨད་འཚོང་མའི་ཚུལ་དུ་བྱེད་མཁན། དེ་སྲོག་གཅོད་དབུགས་ལེན་གྱི་ཤན་པ་དང་རྔོན་པ་ལྟ་བུ་དེ་འདྲའི་གི་སྤྱོད་ལམ་མཛད་མཁན་གྱི་མཛད་སྤྱོད་ཅན་གྱི་རྫོགས་པའི་སངས་རྒྱས་དུ་མ་ཅིག་བསམ་གྱིས་མི་ཁྱབ་པ་དེ་བཟོ་སྤྲུལ་སྐུ་དང་སྐྱེ་བ་སྤྲུལ་སྐུ་གི་རྣམ་གཞག་དེ་ཚོ་ཐམས་ཅད་ཀྱི་ནང་ནས་མར་བལྟས་ན་དེ་བྱང་དུ་གྱིས་དེ་ལྟ་བུ་ཅན་གྱི་རིགས་པས་ན། དེ་ལྟ་བུ་འོང་སྲིད་ཀྱི་ཡོད་རེད་གསུངས་རེད། ཉམས་པ་ལས་ཀྱང་ཤིན་ཏུ་ཉམས་པ་ཡོད་གསུངས་འདུག་ཙང་དེ། ཕ་ཧ་ལམ་སྐྱེ་བ་ཐ་མལ་པ་ཅིག་བལྟས་ན་ང་རང་ཚོ་གི་གྲུབ་ཆེན་མི་ལ་རས་པ་ལ་བྱུང་བ་རེད་བ། དབུས་གཙང་བོད་མི་ཐམས་ཅད་ཀྱི་ཐུགས་འདི་གང་ལ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་མི་ཁྱོད་འདྲ་ཅིག་ཁྱོད་ལ་ཁ་ལ་ཟ་རྒྱུ་མེད་གི། རྒྱབ་ལ་གོན་རྒྱུ་མེད་གི། ཁྱོད་ལྟ་བུའི་གི་ལས་ངན་གྱི་སྐྱེ་བ་དུས་རྣམ་པ་ཀུན་ཏུ་མ་ལེན་པ་ཤོག་ཟེར། བོད་མི་ཁ་ཤས་སྨོན་ལམ་ལོག་པ་ལྟ་བུ་སོང་བ་རེད་བ། དཔེ་དེ་ལྟ་བུ་ཞིག་ཕར་བལྟས་ན་དེ་འདྲ་ཅིག་ཅིག་བྱེད་གི་རེད་དེ། དོན་གྱི་ཐོག་ནས་གང་ལ་ཡང་བྱུང་ཀྱང་དགའ་རྒྱུ་མེད་པ། མེད་ཀྱང་གྱོང་རྒྱུ་སྡུག་རྒྱུ་མེད་པ་ཅིག་ཡོད་པ་ལ་རེ་བ་མེད་པ། མེད་པ་ལ་དོགས་པ་མེད་པ། རེ་དོགས་ཐམས་ཅད་གཏན་ནས་ཆད་ཟིན་པ་ཅན་ཅིག་གིས་གཏན་ནས་འགག་ཟིན་པ། ཡོད་ཡི་དགའ་རྒྱུ་མེད་པ། མེད་ཤོར་ཀྱང་སྡུག་རྒྱུ་མེད་པ་ཅན་ཅིག་ངོ་མ་ཐོབ་ཤོར་གཉིས་ལ་བླང་དོར་མཉམ་པ་ཉིད་དུ་རྟོགས་ཚར་སོང་མཁན་གྱི་དགོངས་སྤྱོད་ཅན་གྱི་རྫོགས་པའི་སངས་རྒྱས་ཀྱི་རྟོགས་པ་ཚད་ལྡན་གྱི་རང་རྒྱུད་ལ་ཟག་པ་མེད་པའི་མཁྱེན་པའི་ཡེ་ཤེས་ཀྱི་གདེང་ཚོད་ཐུན་མོང་མིན་པ་དེ་རང་རྒྱུད་ལ་ཡོད་གསུངས་པའི་རྒྱུ་མཚན་གྱིས་སྲོག་བཅད་ཀྱང་སྡིག་པས་གོས་སུ་མི་བཏུབ་པའི་གདེང་ཚོད་ཡོད་པ། གདེང་ཚོད་ཡོད་པའི་རྒྱུ་མཚན་བརྟེན་ནས་སྲོག་བཅད་ཀྱི་ཡོད་རེད། སྨད་འཚོང་མ་དེ་བྱས་ཏེ་མི་ཚངས་པ་ལ་སོགས་པ་སྤྱོད་ཀྱང་དེ་སྤྱད་པའི་གི་སྡིག་པས་ཡོངས་སུ་གོས་མི་ཐུབ་པའི་གི་གདེང་ཚོད་དེ་ཁོང་ལ་ཡོད་དེ་སྤྱོད་བསྡད་པ་ཅན་གྱི་ཨོ་དེ་འདྲ་ཅན་གྱི་ཡིན་དུས་ཕར་བལྟས་ས་ལ་ཉམ་ང་བ་ལྟ་བུ་དེ་འདྲའི་མཐོང་གི་རེད། དོན་དེ་དེ་འདྲ་མ་རེད་གསུངས་རེད་ཅེས་གསུངས། དེ་ལྟ་མ་ཡིན་པ་ལོག་པར་ལྟ་བའི་གི་ཤན་ལ་བརྟགས་ན་གསུངས། གལ་ཏེ་དེ་ལྟ་མ་ཡིན་པ་ཀ་རེ་དེ་རིང་མཛད་སྤྱོད་ཡག་པོ་འདུག་གསུངས་ཏེ་ཆོས་འདྲ་ཉན་འདོད་དབང་ཡང་ཞུ་འདོད་ཁྲིད་ཡང་ཉན་འདོད་ལྟ་བུ་ཞིག་སང་ཉིན་གནངས་ཉིན་གདུལ་བྱ་གང་ཟག་གཞན་ཞིག་གི་སྟེང་དུ་ལ་ཁྲོ་བའི་གི་ཚུལ་བསྟན་རྒྱུ་ལ་སོགས་པ་དང་མཛད་སྤྱོད་གཞན་གྱི་སྟེང་ནས་ལམ་སང་ལོག་ལྟ་བྱེད་ཆོག་ཆོག་ལམ་སང་སྐུར་འདེབས་བྱེད་ཆོག་ཆོག་ལྟ་བུ་དེ་འདྲ་བྱས་ན།